ལོ་རྒྱུས་19་པ་ཡི་ལེའུ་ལྔ་པ། ད་ལྟ་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གི་ལུང་སྟོན་པ་ནཱ་ཐན་དཱ་བིད་རྩར་ཡོང་བའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་ལུང་སྟོན་པ་ནཱ་ཐན་དཱ་བིད་རྩར་མངགས་པ་རེད། ནཱ་ཐན་དཱ་བིད་རྩར་ཡོང་ནས་ཁོང་ལ་ལོ་རྒྱུས་ཤིག་བཤད་པ་རེད། གྲོང་ཁྱེར་ཞིག་གི་ནང་དུ་མི་གཉིས་གནས་ཡོད་པ་དང་། གཅིག་ནི་ཧ་ཅང་ཕྱུག་པོ་དང་གཅིག་ནི་སྐྱོ་བོ་ཡོད་པ་རེད། ཕྱུག་པོ་དེ་ལ་ལུག་དང་བ་ཕྱུགས་ཧ་ཅང་གི་མང་པོ་ཡོད་པ་རེད། འོན་ཀྱང་མི་སྐྱོ་བོ་དེ་ལ་ཀླུ་མོ་ཞིག་ཡོད་པ་རེད། ཀླུ་མོ་དེ་ནི་ཁོང་གི་ཆུང་དུས་ནས་ཡར་འཚར་ལོངས་བྱེད་དུ་བཅུག་ནས་སོ་སོའི་ཕོར་པ་དང་མཉམ་དུ་འབྲེལ་ནས་ཁ་ལག་སྤྲད་ཀྱི་ཡོད་པ་མ་ཟད། སོ་སོ་རང་ཉིད་ཀྱི་བུ་མོ་ལྟ་བུ་བྱམས་པོ་བྱེད་ཀྱི་ཡོད། ཉིན་ཞིག་མི་ཕྱུག་པོ་ཡིས་སོ་སོ་ཡི་མགྲོན་པོ་རྣམས་ལ་ཁ་ལག་ཞིག་བཟོ་དགོས་བྱུང་བ་རེད། དེ་ནས་ཁོང་གིས་རང་ཉིད་ཀྱི་ལུག་མ་བསད་པར་མི་སྐྱོ་བོ་ཡི་ལུག་དེ་འཕྲོག་ནས་བསད་པ་དང་མགྲོན་པོ་རྣམས་ལ་ཁ་ལག་བཟོས་ནས་སྤྲད་པ་རེད། རྒྱལ་པོ་དཱ་བིད་ཀྱིས་སྒྲུང་དེ་ཐོས་ནས་མི་ཕྱུག་པོ་ཡི་སྐོར་ལ་ཁོང་ཁྲོ་ཤིན་ཏུ་ལངས་པ་རེད། དེ་ནས་ཁོང་གིས་ནཱ་ཐན་ལ་ལབ་པ། མི་དེ་ཡིས་སྲོག་ཐོག་གཏོང་དགོས་པའི་ལས་ཀ་བྱས་འདུག་ཞེས་ཟེར་བ་རེད། མི་ཕྱུག་པོ་དེ་ཡིས་སྙིང་རྗེ་མེད་པའི་ལས་ཀ་དེ་འདྲ་ག་འདྲ་ཞིག་བྱེད་ཐུབ་ཀྱི་ཡིན་ནམ། ལུག་དེ་ལ་ལྡབ་བཞི་སྦྱིན་པ་སྤྲད་དགོས་ཀྱི་ཡོད་ཞེས་ཟེར་བ་རེད། ལུང་སྟོན་པ་ནཱ་ཐན་གྱིས་དཱ་བིད་ལ། མི་ཕྱུག་པོ་དེ་ནི་ཁྱེད་རང་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་རང་ལ་གསུང་གི་འདུག་ངས་ཁྱེད་རང་རྒྱལ་པོ་ས་ཨུལ་ལག་ནས་བསྐྱབས་པ་མ་ཟད་ཨིསི་ར་ཨེལ་པ་རྣམས་ཀྱི་རྒྱལ་པོ་ལ་བསྐོ་བཞག་བྱས་ཡོད། ས་ཨུལ་ལ་དབང་ཡོད་པའི་དངོས་པོ་ཐམས་ཅད་ངས་ཁྱེད་ལ་སྤྲད་ཡོད་པ་མ་ཟད་ཁོང་གི་སྐྱེ་དམན་ཚང་མ་ངས་ཁྱེད་ལ་སྤྲད་ཡོད། དེ་མ་ཟད་ངས་ཁྱེད་ནི་ཨིསི་ར་ཨེལ་པ་དང་ཡ་ཧུ་དཱ་པ་རྣམས་ཀྱི་སྟེང་དུ་རྒྱལ་པོ་བསྐོ་བཞག་བྱས་ཡོད་པ་དེ་དངོས་པོ་ཐམས་ཅད་ཁྱེད་ལ་འདང་ངེས་མི་འདུག་པས། ད་དུང་ངས་ཁྱེད་ལ་དེ་ལས་ལྷག་པ་མང་པོ་སྤྲད་ཡོད། ཁྱེད་ཀྱིས་ག་རེ་བྱས་ནས་ང་ཡི་བཀའ་ལ་སྲུང་གི་མེད། ཁྱེད་ཀྱིས་ག་རེ་བྱས་ནས་ལས་ངན་དེ་འདྲ་བྱེད་ཀྱི་ཡོད་དམ། ཁྱེད་ཀྱིས་ཨུ་རི་ཡ་དམག་ས་ལ་བསད་དུ་བཅུག་ནས་ཁོང་ཡི་སྐྱེ་དམན་རང་གི་མནའ་མ་དུ་ལེན་ཡོད། ད་ལྟ་ནས་བཟུང་མི་རབས་རེ་རེ་ཡི་ནང་དུ་ཁྱེད་ཀྱི་མི་རྒྱུད་འགའ་ཤས་རལ་གྲི་ཡིས་བསད་ཀྱི་རེད། ངས་ཁྱེད་ལ་དཀའ་ངལ་ཆེན་པོ་ཞིག་འཕྲད་དུ་བཅུག་གི་ཡིན། དཀའ་ངལ་དེ་ནི་སོ་སོ་རང་ཉིད་ཀྱི་ནང་མི་ནས་ཡོང་པ་རེད། ངས་ཁྱེད་ཀྱི་སྐྱེ་དམན་རྣམས་འཕྲོག་ནས་མི་གཞན་རྣམས་ལ་སྤྲད་ཀྱི་ཡིན། མི་གཞན་རྣམས་ཀྱིས་ཁྱེད་ཀྱི་སྐྱེ་དམན་རྣམས་ཁྱེད་ཀྱི་མིག་མཐོང་ས་ལ་ལས་འབྲེལ་བྱེད་ཀྱི་ཡོད་པ་དེ་ཁྱེད་ཀྱི་མིག་གིས་མཐོང་གི་རེད་ཞེས་གསུངས་སོ། དེ་ནས་རྒྱལ་པོ་དཱ་བིད་ལ་སེམས་སྡུག་ཆེན་པོ་བྱུང་ནས་ཁོང་གིས་སྨྲས་པ། ངས་ཡ་ཧོ་ཝཱ་དཀོན་མཆོག་གི་མདུན་དུ་སྡིག་པ་བྱས་ཡོད་ཞེས་ཞུས་པ་དང་། ནཱ་ཐན་གྱིས་ལན་དུ། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ཀྱི་སྡིག་པ་རྣམས་མེད་པར་བཟོ་གི་རེད། ད་ཁྱེད་ཤི་དགོས་ཀྱི་མ་རེད། འོན་ཀྱང་ཁྱེད་ཀྱིས་ལས་ངན་དེ་ལྟར་བྱས་ནས་གཙོ་བོ་དཀོན་མཆོག་ལ་རྩིས་མེད་བྱས་པའི་རྐྱེན་གྱིས། ཁྱེད་ཀྱི་བུ་བཱ་ཤེ་བཱ་ནས་སྐྱེས་པ་དེ་ཤི་འགྲོ་གི་རེད་ཞེས་སྨྲས་སོ། སྐད་ཆ་དེ་ཚང་མ་བཤད་ཚར་བའི་རྗེས་སུ་ནཱ་ཐན་རང་གི་ལམ་དུ་ལོག་འགྲོ་བ་རེད།